གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ། མི་བཟད་སྙིགས་མའི་ཟུག་རྔུས། བདག་སོགས་གངས་ལྗོངས་འགྲོ་བའི། བསྟན་འཛིན་རྒྱ་མཚོ་མཆོག་གསང་གསུམ་མི་ཤིགས་མི་འགྱུར། གཞོམ་གཞིག་ཡོངས་གྲགས་རྡོ་རྗེ་སྙིང་པོ་ཆེ། བསྐལ་པ་རྒྱ་མཚོ་གཡོ་མེད་རྟག་བརྟན། སྙིང་སྟོབས་དྲག་པོ་བཟུང་བའི་རླབས་ཆེན་གྱི། ཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ། བསྟན་པ་རྒྱས་པར་བྱིན་གྱིས་རློབས། བསྟན་པ་རྒྱས་པར་བྱིན་གྱིས་རློབས། ཆེ་ན་དེ་ག་ལ་མེར་སི། གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག་གསང་གསུམ་མི་ཤིགས་མི་འགྱུར་མི་ཉམས། གཞོམ་གཞིག་ཡོངས་གྲགས་རྡོ་རྗེ་སྙིང་པོ་ཆེ། བསྐལ་པ་རྒྱ་མཚོ་གཡོ་མེད་རྟག་བརྟན་ཤོག་རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྐུ། སྙིང་སྟོབས་དྲག་པོ་བཟུང་བའི་རླབས་ཆེན་གྱི། ཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་གྲུབ། དེ་དུས་རྫོགས་ལྡན་སྐལ་བཟང་རྣམས་ཀྱི་སྐུ། ལུས་ཅན་ངལ་གསོ་དཔྱིད་དུ་བཏབ། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། དགེ་རྩའི་ས་གཞིའི་རྩེ་མོ་རེག་གྱུར་ཅིག་ཕྱག་ན་པདྨའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་བཏབ། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས། ཀུན་བཟང་སྤྱོད་མཆོག་རྒྱ་མཚོ་མཐར་ཕྱིན་ཤོག་རྨད་བྱུང་སྲས་བཅས་རྒྱལ་བའི། ལགས་སོ། བཀྲ་ཤིས་བདེ་ལེགས། མ་རེད། ངས་ལ་ཁྱེད་རང་ངའི་གཏོགས་མི་བྱ་ལ་ཅིག་ཞུ་ཆོག་མ་ནི་དེ་ཞོར་ལ་ང་ཚོ་སུད་སི། ཞལ་འདེབས་ཀྱི་གཏོང་ན་ཨ་ནི་བྱས་ལ། ངའི་ཚབ་ཅན་དེ་འདུག་ག་ཅི། ངའི་ཚབ་ཡིན་ད། ང་བི་ཌིའོ་རྒྱག་ར། གཅིག་པ་རེད། ང་ཚོ་ལ་རག་པ་རེད། གཅིག་པ་རེད་བསམ་སོང་། དེ་ད་དེ་ཅིག་ཁོང་ཚོ་ལས་འདི་ང་ཚོའི་ཁའི་ནང་ང་སིང་སིང་ཅིག་དང་། ཏང་སྐྱེ་ན། ད་ཁོང་ཚོ་སྐུ་པར་སྒྲོན་ཤག་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཕན་བདེ་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་ གཙང་མའི་ ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་མྱུར་དུ་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་སྟེ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག་མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས་ཤོག་ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག་འབད་དང་རྩོལ་བ་མ་དགོས་པ། ཡིད་བཞིན་ནོར་བུ་དཔག་བསམ་ཤིང་། སེམས་ཅན་རེ་བ་སྐོང་མཛད་པའི། བསམ་པ་འགྲུབ་པའི་བཀྲ་ཤིས་ཤོག་ལགས་སོ། ཚང་མ་ལ་ཐུགས་རྗེ་ཆེ། སེར་བ་ཞིམ་བྱས་འདུག་དེ་ཞིམ་ཡ། ཤུ་གུ་མཉམ་དུ་ལ། ཚེ་ཐུང་སྐྱེ་གི་རེད་དེ། དུ་སྐྱེ། ཡང་ན་དུ་སྐྱེ། ཁ་མེར་དུ་སྐྱེ། ཤི་ཁྲི་ཁྲི་མཉམ་དུ་ངས་བཏུབ་པ། ཐུགས་རྗེ་གནང་། ད་ད་རིང་དགོན་པ་གི་དེ་གྲུབ་སོང་། རྒྱལ་བའི་ཞབས་བརྟན་དཔེ་ཡག་པོ་བྱུང་སོང་། སུད་སི་གི་རི་ཀོན་དགོན་པ་མཁན་རིན་པོ་ཆེ་ལགས། ཕར་རྒྱ་གར་ལོག་ཕེབས་མཁན་རེད་ཟེར་བ། གལ་སྲིད་མ་མཁྱེན་མཁན་དེ་འདྲ་ཡོད་ན། ང་ཚོ་སུད་སི་གི་བུད་མེད་ཚོགས་པ་རྒྱུན་ལས་ཚང་མ་ལ་འདུག་སེ་མཇལ་དར་ཕུལ། ཨ་ནི་བརྙན་པར་ཕུལ་གནང་སོང་། བི་ཌིའོ་ནང་གཟིགས་ཡོད་རེད། དཔེ་གྲ་སྒྲིག་ཡག་པོ་བྱས་ཤག་ད་རང་ཞོགས་ཀས་ང་ཚོ་ཉི་མ་ཕྱེད་ཀ་རྒྱལ་བའི་ཞབས་བརྟན་བྱས། དེ་ནས་ཉིན་གུང་རྒྱབ་ལ་ནང་ཆོས་ངོ་སྤྲོད་གནང་སོང་། མཁན་རིན་པོ་ཆེ་ལགས་ཀྱིས། ཨ་ནི་དཔེ་ཡག་པོ་བྱུང་སོང་། གནམ་གཤིས་དང་ད་རིང་ཡང་དམིགས་བསལ་གྱི་ཡག་པོ་སྟོན་སོང་། སྤྲོ་པོ་བྱུང་བའི་རེ་བ་ཡོད།